རེད། འདི་བྱེད་དུས་ག་ལ་ད་ད་ལྟ་གལ་ཆེ་ཤོས་ཅིག་ལ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གློག་ཀླད་ཀྱི་གློག་འཕྲིན་ཨ་ནི་ཕ་ཀེས་ཐེ་རི་2020ནས་2021། ད་དྲི་བ་གསར་ཤོས་དེ་ཆགས་བསྡད་ཡོད་རེད། འདི་བྱེད་དུས་ག་ལ་ད་ལྟ་ངེད་ཀྱི་དམིགས་བསལ་གྱི་ད་ལྟ་ག་རེ་བྱས་ཡོད་ཟེར་ན། སྔོན་མ་འདྲ་བོ་བྱས་ན་ང་ཚོ་ཝི་ཅེཊ་ནང་ལ་ཁྲིད་པ་རེད། ཁྲིད་དུས་ག་ལ་མང་པོ་ཅིག་གིས་བརླག་ཨ་ནི་གཞུག་གུ་ལ་མ་རག་ནས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་པ་རེད། འདི་བྱེད་དུས་ད་ལྟ་འདི་གི་མ་བརླག་ཡའི་ཆེད་དུ་གི་ཚང་མ་ངེད་ཀྱི་ད་ལྟ་ཡུ་ཊུབ་ནང་ལོགས་ལ་ཨ་ནི་ཅེ་ནལ་ཅིག་བཟོས་བཞག་ནས་བཟོས་ནས་འདི་ནང་བླུགས་བཞག་ཡོད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་གལ་ཆེ་ཤོས་རྣམ་པ་ཚོ་ནི་ད་ལྟ་འདི་གི་གནས་སྟངས་ཅི་པ་ཅང་རྣམ་པ་ཚོ་མཐོང་གི་རེད་བ། དེ་དུས་ག་ལ་ད་འདི་འདྲས་ཀྱི་ལྟ་ཡ་གཅིག་པོ་མ་ཡིན་པ་གི་ཐོག་ནས་ཨ་ནི་འདི་ལ་ལའིཀ་སྤྲད་རོགས་གནང་ཞུ། ལའིཀ་སྤྲད་ལ་ལའིཀ་སྤྲད་ན་རེད། ཨ་ནི་སབ་སི་ཀ་རའིབ་བྱས་པ་ཡིན་ན་རེད། ག་རེ་སྐད་ཆ་དྲིས་ཀྱི་རེད་ཟེར་ན། ཨ་ནི་ནང་ལོགས་ལ་ཡར་འཛུལ་སླེབས་ཀྱི་འདུག་བ། ནང་ལོགས་ལ་ཡར་འཛུལ་དུས་ག་ལ་ད་ཚང་མ་ལ་འདི་དགོས་འདུག་ཡིན་པ་རེད། ད་ལྟ་འདི་ཨི་མེལ་ཁ་བྱང་ཅིག་དགོས་རེད་བ། དཔེ་ཆ་བཞག་ན་འདི་ག་ལ་ང་འགྲོ་ག་བྱས་ན། ནང་ལོགས་ཡར་འཛུལ། ཁ་པར་ཡིན་ན་རེད། གཅིག་པ་ཡིན་གཅིག་པ་ཅང་ཆགས་བསྡད་ཡོད་རེད། ཨ་ནི་ནང་ལོགས་ཡར་འཛུལ་ཚར་དུས་ག་ལ། ནང་ལོགས་ཡར་འཛུལ་ཚར་དུས་ག་ལ་ཨ་ནི་འདི་ལ་གཅིག་མནན་རོགས་གནང་ཞུ་ཡིན། འདི་ནང་བཞིན་གྱི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡིན། འདིའི་རྗེས་ལ་ཨ་ནི་སོ་སོ་གི་འདི་སབ་སི་ཀ་རའིབ་བྱས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་འདི་སླེབས་ཡོང་གི་རེད། ད་ལྟ་རྟག་པར་དེ་ལ་ནི་ག་ས་གསར་པ་གསར་པ་སླེབས་རྒྱུ་ཚང་མ་དེ་ཡོད་རེད། དེ་ལ་ནི་ཉི་མ་ཉི་མ་ཉི་མ་གི་ད་ཅིག་ག་ལབ་རེད། གསར་པ་བཟོ་རྒྱུ་ཚང་མ་དེ་སླེབས་ཡོང་གི་རེད། འདི་བྱེད་དུས་ག་ལ་གཞུག་གུ་ལ་སོ་སོ་གི་ཡུ་ཊུབ་ཁ་ཕྱེ་བ་དང་ཨ་ནི་བང་རིམ་བྱས་ནས་ལྟ་ཡོད་རེད་ཞུ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་གི་འདི་གི་རྩིས་གཞི་འདི་ནང་ལོགས་ལ། འདི་ནང་ལོགས་ལ་གསུམ་ལྷག་འདུག་ཨ་ནི་དེ་ལ་གཟིགས་དང་། འདི་དང་པོ་དེ་རེད་བ། གཉིས་པ་དེ་ལ་དྲི་བ་དང་པོ་ནས་དྲི་བ་གཉིས་པ། ཨ་ནི་དྲི་བ་གསུམ་པ་ནས་དྲི་བ་10པ། འོ་འདི་འདྲས་བྱས་ནས་བང་རིམ་བྱས་ནས་སླེབས་ཡོང་གི་རེད། འདི་བྱེད་དུས་ག་ལ་ཨ་ནི་རྣམ་པ་ཚོ་ཨ་ནི་ལའིཀ་བྱེད་ཡ་དེ་དང་། འདི་ནང་བཞིན་གྱི་ད་ལྟ་འདི་སབ་སི་ཀ་རའིབ་བྱེད་ཡ་ཅིག་དང་། འོ་འདི་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་ད་ལྟ་ཁ་སང་ང་ཚོ་དྲི་བ་10བར་དུ་འགྲོ་ཚར་རེད། ད་དེ་རིང་འགོ་བཙུགས་ནས་ཨ་ནི་དྲི་བ་11ནས་ཕར་འགྲོ་གི་ཡིན་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ཨ་ནི་རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། Wie reagieren Sie in dieser Situation? ཟེར་བ། Wie ལབ་ན་ག་འདྲ་བྱེད་ཀྱི་ཡིན་པས། Reagieren ལབ་ན་ཨ་ནི་ག་ལབ་ད་དེ་ཕར་ཕྱོགས་ནས་གློག་དེ་འབར་གྱི་འདུག་གློག་འབར་དུས་ག་ལ་ཁྱོད་རང་གིས་བྱེད་སྟངས་ག་འདྲ་བྱེད་ཀྱི་ཡིན་པས་ཟེར་བ། Wie reagieren དཔེ་ཆ་བཞག་ན་ཧོབ་ག་ལ་ང་ཚོ་འགྲོ་སྡོད་དུས་ག་ལ་ཨ་ནི་ཁྱི་འདྲ་བོ་ཅིག་མཆོང་གི་ཡོད་ན་རེད། དེ་མིན་ཞི་མི་འདྲ་བོ་ཅིག་མཆོང་གི་ཡོད་ན་རེད། སེམས་ཅན་མཆོང་དུས་ག་ལ་ཧོབ་ཏུ་ག་ལ་སོ་སོ་གིས་ག་རེ་བྱེད་ཀྱི་ཡིན་པས། Reagieren ལབ་ན་ག་འདྲ་བྱེད་ཀྱི་ཡིན་པས། ཨ་སྐ་འདི་བྱེད་ཀྱི་རེད་བ། སོ་སོ་ག་འདྲ་བྱེད་ཀྱི་ཡིན་པས། Sie in dieser Situation འདི་གི་གནས་སྟངས་ལ། འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། འདི་གི་གནས་སྟངས་ལ་ད་ང་ཚོ་དང་བང་རིམ་བྱས་འགྲོ་གི་འདུག་ད་གནས་སྟངས་ག་རེ་རེད་ཤག་ཟེར་ན། དཔེ་ཆ་བཞག་པ་ཡིན་ན། སོ་སོ་མོ་ཊ་བཏང་ནས་འགྲོ་གི་ཡོད་རེད། ཨ་ནི་ཕར་ཕྱོགས་འདི་གི་གློག་ཤུགས་ཆེན་པོ་ཅིག་འདུག་འདི་སྒང་ལ་ཡར་རྦད་དེ་སྤར་ནས་བཞག་ཡོད་རེད། སྤར་བཞག་དུས་ག་ལ་ཨ་ནི་སོ་སོ་གིས་ཡག་པོ་མཐོང་གི་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་འོད་འདི་ཆེ་དྲགས་ནས་ཡག་པོ་མཐོང་གི་ཡོད་མ་རེད། འདི་བྱེད་དུས་ག་ལ་འདི་འདྲས་ཀྱི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། དྲི་བ་གི་ལན་དང་པོ་འདི། Ich schütze meine Augen und bremse stark ab. Schütze ལབ་ན་སོ་སོ་བདག་པོ་རྒྱག་པ་ཅིག་ར། ང་སོ་སོ་གི་ངའི་མིག་འདི་བཀག་གི་ཡིན་ཟེར་བ། འདི་རྗེས་ལ་ཨ་ནི་མོ་ཊ་འདི་ཤུགས་ཆེན་པོ་བཀག་གི་ཡིན། ལན་དང་པོ་དེ་འདི་རེད་ཞུ་ཡིན། ལན་གཉིས་པ་འདི། Ich schalte auch die Fernlicht ein ཅེས་ར། ད་ཕར་ཕྱོགས་ནང་བཞིན་གྱི་འདི་ལ་ག་ལབ་དགོས་རེད་ཟེར་ན། Fernlicht ལབ་རེད། Fernlicht རེད་ཡོད། ཐག་རིང་། Fern ལབ་ན་ཐག་རིང་པོ་ཅིག Licht ལབ་ན་གློག་ཅིག་ར། ཐག་རིང་པོ་གི་གློག་འདི་ཟེར་ར། Um weniger geblendet zu werden ཅེས་ར། Geblendet zu werden ལབ་ན། ཕར་ཕྱོགས་ཀྱི་འོད་ཚུར་ཤུགས་ཆེན་པོ་སྤར་ཡོང་དུས་ག་ལ་སོ་སོ་མིག་ཧོབ་ག་ལ་ནི་ཁྲ་ཤིག་མཐོང་ནི་ཡོད་ར། ཕར་ཕྱོགས་དེ་མ་མཐོང་མཁན་ཆགས་ཀྱི་ཅིག་འདུག་བ། ཨ་ནི་སྐར་མ་སེ་ཀན་ཁ་ཤས་ཅིག་ལ་འོང་འདི་ལ། འདི་འདྲ་ཆགས་ཡ་ཆེད་དུ་འདི་བྱེད་ཀྱི་ཡིན་ཟེར། དཔེ་ཆ་བཞག་པ་ཡིན་ན་གློག་འདི་ག་འདྲ་སྤར་དགོས་པ་རེད་ཟེར་ན། མོ་ཊ་འདི་གི་དང་གློག་འདི་ཕར་ཕྱོགས་དེ་ཚུར་སྤར་ཡོང་དུས་ག་ལ་ཧོབ་ག་ལ་ཤུགས་ཆེན་པོ་སྤར་ནས། ཨ་ནི་ད་ག་རང་ཕར་ཕྱོགས་དེ་ལ་ད་ག་རང་གཅིག་པ་ཅང་བྱེད་ཀྱི་ཡིན། ལན་གཉིས་པ་དེ་འདི་རེད། B དེ་ཡོད་ར། ལན་གསུམ་པ་དེ། Ich verlangsame, schaue ich an den rechten Fahrbahnrand und betätige kurz die Lichthupe ཅེས་ར་བ། ངས་ག་ལེ་བཏང་ནས་ཨ་ནི་schauen an den rechten Fahrbahnrand ཕར་ཕྱོགས་ཞིག་ལ་ལྟ་ནས་ཨ་ནི་betätige kurz die Lichthupe ལབ་ད། Lichthupe ལབ་ན་གློག་ད་ ཏག་ལབ་ནས་སྤར་ཡ་ཅིག་ཡོད་ར། འདི་ག་པར་ཡོད་ཟེར་ན་ག་རེ་ཟེར་ན་དཔེ་ཆ་བཞག་ན་འདི་རེད་དེ། ཧོབ་ཀ་ལ་སྤར་ར་བ་ཡང་མེ་བསད་ག་ས་ཤུགས་ཆེན་པོ་ཅིག་ཡར་ཅིག་སྤར་ནས་མར་བསད་ཅིག་ཡོད། Fernlicht དེ། འདི་བྱས་པ་ཡིན་ན་ཕར་ཕྱོགས་དེ་ཅིག་བྱས་ན་ཨ་ནི་འགོ་ཚུགས་འགྲོ་གི་རེད་བསམ་ནས་འདི་འདྲ་བྱེད་ཀྱི་ཡིན། འདི་བྱེད་དུས་ག་ལ་ད་འདི་གསུམ་ནང་ལོགས་ནས་དྲི་བ་འདི་ག་དྲི་བ་འདི་ག་རེ་རེད་ཟེར་ན། ད་ལྟ་རྣམ་པ་ཚོ་ཧ་གོ་རེད། Wie reagieren Sie in dieser Situation? འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། འདི་གི་གནས་སྟངས་ལ་ད་ལྟ་དྲི་བ་གསུམ་སླེབས་སོང་། རྣམ་པ་ཚོ་མཐོང་དང་མཐོང་བཞིན་པ་ཅིག་རེད་དེ། མི་འདི་བཀག་གི་ཡིན། ཨ་ནི་ཕར་ཕྱོགས་དེ་ལ་གློག་ཤུགས་ཆེན་པོ་འོད་སྤར་གི་ཡིན། ཨ་ནི་ཕར་ཕྱོགས་དེ་ལ་ཧོབ་ཀ་ལ་ཤུགས་ཆེན་པོ་ཅིག་སྤར་གི་ཡིན། ཅིག་བྱས་ན་འགོ་ཚུགས་འགྲོ་གི་རེད། འདི་བྱེད་དུས་ག་ལ་ལན་འདི་ཏག་ཏག་འདི་ང་ཚོ་ག་རེ་རེད་ལྟ་གི་ད། འདི་གསུམ་ནང་ལོགས་ནས་A B C རེད་བ། ལན་འདི། Ich verlangsamen und schauen an der rechten Fahrbahnrand und bestätige kurz die Lichthupe ཅིག་འདུག་བ། Lichthupe འདི་ག་པར་ཡོད་རེད་ཟེར་ན་མགོ་མ་ཚོས་ག་ས་འདི་མོ་ཊ་བཏང་མྱོང་མཁན་ཚོ་ཧ་གོ་གི་རེད། གལ་སྲིད་བཏང་མ་མྱོང་མཁན་ཡིན་ན་འདི་ཡར་འཐེན་ཡ་རེད། ད་ལྟ་འདི་འདུག་བ། ཀྲིག་ཀྲིག་ཀྲིག་ལ་ཡར་ཅིག་འཐེན་གི་ར། ཨ་ནི་ལམ་སང་ཕར་ཕྱོགས་འདི་གི་འདི་ཆགས་འགྲོ་གི་རེད། Lichthupe ཅིག་ར། ཨ་ནི་ཕར་ཕྱོགས་འདི་འགོ་ཚུགས་འགྲོ་གི་རེད་ཟེར་གི། ད་འདི་བྱེད་དུས་ག་ལ་འདི་འདྲའི་གི་གནས་སྟངས་ལ་ཕར་ཕྱོགས་འདི་གི་ཨ་ནི་གློག་དེ་གསལ་དྲན་པ་བརྗེད་ནས་འདྲ་འགྲོ་འདུག་གི་འདུག་ཡོད་ན་སོ་སོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དེ་ག་ལེ་བཏང་། འདི་རྗེས་ལ་ཨ་ནི་ཕར་ཕྱོགས་ཕར་ཏིས་ལྟ་བར་ག་རྒྱུ་མཚན་དེ་དེ་ལ་ད་རང་དེ་ལྟ་ལྟ་ན་སོ་སོ་མིག་མ་མཐོང་བ་ཆགས་ཀྱི་རེད། ཕར་ཏིས་ལྟ་གི་ར། ཨ་ནི་སོ་སོ་མིག་ལ་ཕན་གི་རེད་བ། ཕན་གི་རེད། ཕན་ཚར་དུས་ག་ལ་ཨ་ནི་Lichthupe ཅིག་ཏག་ལ་ནི་ཅིག་སྤྲད་རེད་བ། ཨ་ནི་ཕར་ཕྱོགས་དེ་གི་ནི་འགོ་ཚུགས་འགྲོ་གི་རེད། ཅིག་བྱས་ན་མར་བསད་འགྲོ་གི་རེད་ཞུ་ཡ་ཡིན། ཨ་ནི་གལ་སྲིད་མ་བསད་པ་ཡིན་ན་ཕར་ལྟ་བ་ཡིན་ན་སོ་སོ་མིག་ག་ས་དེ་ཨ་ནི་འཕྲོ་བརླག་འགྲོ་གི་མ། ག་ཡིན་ཟེར་ན་མོ་ཊ་དེ་འགྲོ་ཚར་བ་ད་སོ་སོ་མདུན་སླེབས་དུས་ག་ལ་ཨ་ནི་སེ་ཀན་ཁ་ཤས་ཅིག་ལ་ཅིག་མ་མཐོང་མཁན་ཆགས་འགྲོ་གི་རེད། སྐར་ཆ་ཁ་ཤས་ཅིག་ལས་རིང་ག་ལ་ཅིག་མ་མཐོང་མཁན་ཆགས་འགྲོ་གི་རེད། འདི་བྱེད་དུས་ག་ལ་འདིའི་ཐོག་ལ་གཟབ་གཟབ་གནང་དགོས་རེད་ཞུ་ཡ་ཡིན། ད་འདི་གི་རྩོད་གཞི་འདི་ལ། Wie ist eine verunfallte bewusst Person zum Lager ཅེས་རེད་བ། མི་ཅིག་རེད་བ། གལ་སྲིད་འདི་འདྲས་ཀྱི་ཨ་སོ་བརྡབ་སྐྱོན་བྱུང་ཚར་བའི་རྗེས་ལ་མི་འདི་ད་འདིར་ད་ལྟ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། Bewusstlos ལབ་ན་ཧ་གོ་ཡ། Bewusst ལབ་ན་དྲན་པ་ཐོར་བ་ཅིག་ཡོད་ར། དྲན་པ་ཐོར་རེད། དྲན་པ་ཐོར་དུས་ག་ལ་མི་འདི་ལ་ག་རེ་བྱེད་དགོས་རེད། ད་སྤྱིར་བཏང་ད་ལྟ་འདི་གཞུག་གུ་ལ་ད་ལྟ་ང་ཚོ་གི་ག་འདྲ་ག་འདྲ་བྱེད་ཡོད་མེད་འདི་འགྲོ་གི་ཡོད་རེད་བ། ད་ལྟ་འདི་གནས་སྟངས་འདི་ཐོག་ལ་མི་འདི་bewusst ཆགས་ཡོད་རེད། Bewusst ཆགས་དུས། Bewusst ལབ་ན་དྲན་པ་ཐོར་བ་རེད་བ། དྲན་པ་ཐོར་ཆོག་མི་གཅིག་འདི་ག་འདྲ་བཞག་གི་ཡིན་པས་རེད་བ། དང་པོ་འདི་ལ། In Seite lage ཅེས་རེད་བ། Seite lage ལབ་ན་འདི་རེད་དེ། འདི་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་རྐང་པ་འདི་མར་འདི་འདི་འདྲས་ཅིག་འདི་གི་ཅིག་འདི་ག་ལ་བཞག་རེད་བ། ཨ་ནི་སྐེད་པ་འདི་ཚུར་འཐེན་དགོས་རེད། ཨ་ནི་ལག་པ་གཅིག་འདི་འདིར་བཞག་དགོས་རེད། ལག་པ་གཅིག་འདི་ཕར་བཏང་དགོས་རེད། ཨ་ནི་འདི་སྐེ་འདི་ཡར་ཏིས་བཀྱག་དགོས་རེད། ཨ་ནི་ཁ་འདི་གདངས་དགོས་རེད་བ། ཨ་ནི་ཁ་འདི་གདངས་ནས་མར་ཏིས་ག་ལ་རེད་ས་ལ་འཁེལ་བཅུག་དགོས་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན། གལ་སྲིད་ཨ་ནི་ཁ་ནས་ཅིག་ག་ལ་རེད་དབུགས་བཏང་ཡ་དང་དེ་ཡང་ཅིག་ཁ་ནས་ཡང་ཅིག་མར་སྐྱུག་པ་འདི་འདྲ་མར་འགྲོ་གི་རེད་བ། དེ་བྱས་དུས་ཁ་ཏིས་གདངས་འདི་བྱས། ཨ་ནི་བཞག་སྟངས་འདི་གཅིག་པ་གཅིག་རྐྱང་ད་ག་རང་འདི་འདྲ་བཞག་དགོས་རེད་ཞུ་ཡ་ཡིན། གལ་སྲིད་སྐེད་པ་འཕྲོ་བརླག་འགྲོ་ཡིན་ན་མར་མཉེས་ནས་བཞག་ན་འགྲིག་གི་ཡོད་མ་རེད། འདི་བྱེད་དུས་ག་ལ་འདི་ལ་ Seite lage ཅེས་རེད་བ། འདི་ལ་འདི་ Oberfläche hochlage ཅེས་རེད་བ། ད་འདི་སྟོད་འདི་ Oberfläche Oberkörper ལབ་ཀྱི་འདུག Oberkörper འདི་སྒང་ལ་ཡར་བསླངས་འདི་རེད་པས། དྲི་བ་གཉིས་པ་འདི་ནང་ལ། དྲི་བ་གསུམ་པ་འདི་ནང་ལ་ཨ་ནི་ Bein hochlage ནི་རྐང་པ་འདི་མཐོ་པོ་བཀྱག་འདི་བྱེད་དུས་ག་ལ། ད་འདི་ནང་ལ་དྲི་བ་གསུམ་འདི་ལ་ལན་གཅིག་འདི་ལན་འདི་ལ་མི་དྲན་པ་ཐོར་ཆོག་ཅིག་ཨ་ནི་གལ་སྲིད་རེད་བསྡད་ཡོད་པ་ཡིན་ན། ད་སོ་སོ་ཧ་གོ་ཚར། ད་དྲན་པ་ཐོར་ཆོག་ཡིན་པ་ལ་རེད་བ། འདི་བྱེད་དུས་ག་ལ་ག་འདྲ་བྱེད་ཀྱི་ཡིན་པས། དྲི་བ་གསུམ་ནང་ལོགས་འདི་བྱེད་དུས་ག་ལ་ང་ཚོ་གི་ལན་འདི་ག་རེ་རེད་ལྟ་གི་ད་ལོ། ལན་འདི་ག་རེ་རེད་བཞག་ཟེར་ན། འདི་འདྲའི་གི་གནས་སྟངས་ལ་མི་དྲན་པ་ཐོར་ཆོག་ཅིག་ཡོད་པ་ཡིན་ན། ཨ་ནི་ Seite lage བྱེད་དགོས་རེད། Seite lage ལབ་ན་འདི་རེད། འདི་ A འདི་ཏག་ཏག་ཆགས་བསྡད་རེད་ཞུ་ཡ་ཡིན། འདི་གི་རྗེས་ལ། Welche folgende Verhaltensweise ist diese Situation korrekt? འདི་ནང་ལོགས་ལ་ཏག་ཏག་འདི་ག་རེ་རེད། ད་རྣམ་པ་ཚོ་མཐོང་གི་འདུག་བ། ད་དེ་ལ་ནི་ Baustelle གི་གློག་སྤར་ནས་བཞག་འདུག་བ། གློག་སྤར་ནས་བཞག་ནི་ཨ་ནི་མོ་ཊ་གཅིག་གཉིས་གསུམ་བཀག་བསྡད་འདུག་བ། དེ་ལ་ད་དཔེ་ད་ Belag བཟོ་གི་ཡོད། Belag einbauen བྱེད་ཀྱི་ཡོད་ན་རེད། Belag ལབ་ན་འདི་རེད། ཨ་ལི་ཀ་ཏ་རེད་བ། ཨ་ལི་ཀ་ཏ་བླུག་གི་ཡོད་ན་རེད། Baustelle ཡིན་ན་རེད། ག་རེ་ཡིན་ན་རེད། དེ་ལ་ནི་ signalisieren བྱེད་བསྡད་འདུག་བ། ད་འདི་ད་འདི་འཇར་མན་ཚིག་མང་པོ་ཅིག་བེད་སྤྱོད་བཏང་གི་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན། སྔོན་ལ་ངས་འཇར་མན་ཚིག་ལབ་ཀྱི་རེད། འདིའི་རྗེས་ལ་ཨ་ནི་བོད་སྐད་ལ་ལབ་ཀྱི། རྒྱུ་མཚན་འདི་ག་རེ་རེད་ཟེར་ན། སང་ཉིན་རྣམ་པ་ཚོ་མོ་ཊ་རྒྱུགས་སྤྲོད་དུས་ག་ལ་ཨ་ནི་བོད་སྐད་གཙང་མ་གཙང་རྐྱང་བརྒྱབ་པ་ཡིན་ན། ཨ་ནི་ཕར་ཕྱོགས་འདི་གི་ཨ་ནི་ Expert ལབ་ཀྱི་རེད། མཁས་དབང་ལབ་ཀྱི་རེད། མཁས་དབང་གིས་ནི་མགོ་ཚོས་མ་རེད། འདི་ལ་ Expert ཅེས་རེད་བ། འདི་བྱས་ད་ signalisieren ལབ་ན་ཨ་ནི་ལམ་སྟོན་པ་ཅིག་རེད་བ། དཔེ་ཆ་བཞག་ན་ ཨ་ནི་དེ་ད་ལྟ་Baustelle གི་ལམ་ཁ་བཟོ་ས་གི་འདི་ལ་signalisieren ལབ་ན་ད་ལྟ་ད་དེ་ལ་signalisieren འདི་ནི་ད་འདི་གཞུག་གུ་ལ་Signal ཡོད་རེད། རྣམ་པ་ཚོ་ཧ་གོ་གི་རེད་བ། འདི་བྱེད་དུས་ག་ལ་signalisieren བྱེད་ཚར་རེད། འདི་བྱེད་དུས་ག་ལ་Baustelle འགྲོ་བསྡད་རེད། དེ་ལ་ཨ་ནི་Ampel གློག་དམར་པོ་ཅིག་བསྒར་བཞག་འདུག་བ། ཨ་ནི་འདི་ལ་ག་རེ་ཟེར་རེད་ཟེར་ན་Baustelle གི་provisorisch Ampel ལབ་ར། Provisorisch ལབ་ན་གནས་སྐབས་རིང་ག་གཏན་འཇགས་ཀྱི་མ་རེད། འདི་ལ་provisorisch བྱེད་རེད་བ། ད་འདི་ལ་དྲི་བ་གསུམ་འདུག་བ། ད་འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། Also welche der folgenden Verhalten ist in dieser Situation korrekt? འདི་གི་གནས་སྟངས་ནང་ལོགས་ལ་ལན་ཏག་ཏག་འདི་ག་རེ་རེད། ལན་དང་པོ་འདི་Ich stelle den བྱེད་ར། Motor ab ངས་མེ་དེ་བསད་ཀྱི་ཡིན། Da ich eine Weile warten müssen ohne Verzögerung weiter anfahren kann བྱེད་ཡ། ད་ག་རེ་ལབ་དགོས་རེད་ཟེར་ན་ངས་མེ་དེ་བསད་ཀྱི་ཡིན། རེད་བ། ཨ་ནི་ག་ཡིན་ཟེར་ན་གནས་སྐབས་རིང་ག་ལ་སྒུག་དགོས་རེད། ཡིན་གཅིག་མིན་གཅིག་སྒུག་དགོས་རེད་ཟེར་བ། མ་སྒུག་ན་འགྲོ་ས་མེད་རེད། གལ་སྲིད་འགྲོ་བ་ཡིན་ན་ཁྲིམས་འགལ་རེད་བ། ཕ་གི་ལ་ཡོང་གི་མ་རེད། ལམ་ཁ་ཚང་མ་བཀག་བྱས། Ohne Verzögerung wieder anfahren kann. ད་འདི་བྱེད་དུས་ག་ལ་སོ་སོ་རང་ལ་ཐུག་བསྡད་རེད། འདི་གི་ཚིག་འདི་གོ་བ་ཞེ་པོ་ཆགས་བསྡད་ཡོད་རེད། གོ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕ་གི་ལ་ད་ལམ་ཁ་འདི་བཟོ་བསྡད་ཤག་ཕ་གི་ལ་ལམ་ཁ་འདི་བཟོ་བསྡད་ཤག་ཁྱོད་རང་འདི་ནས་མོ་ཊ་ནས་མར་བབས་དེ་ལ་ཉལ་བསྡད་ན་འགྲིག་གི་ཡོད་མ་རེད། རེད་བ། ཡང་འདི་ཕ་གི་ལམ་ཁ་བཟོ་བསྡད་ཤག་ང་སྒུག་དགོས་རེད། མེ་འདི་བསད་ཨ་ནི་མོ་ཊ་འདི་བསྡད་ཤག་ཨ་ནི་ཡང་ཅིག་ཕྱི་ལོགས་ཐོག་ལ་ཐག་རིང་པོ་འདི་ནས་གཅིན་པ་བཏང་ག་འགྲོ་འདི་འདྲ་བྱས་ན་འགྲིག་གི་ཡོད་མ་རེད། འདི་ཡིན་ཙང་ཁོང་ཚོ་གིས་ག་རེ་བྱེད་ལབ་ན། Verzögerung wieder anfahren། Verzögerung ལབ་ཡ་འདི་ལ་ཨ་ནི་གོ་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ལ་འདི་བྱེད་དུས་ག་ལ་ད་ཁྲིམས་སྐད་ཆ་རེད་བ། འདི་བྱེད་དུས་ག་ལ་ཨ་ནི་ཏག་ཏག་འདི་རེད་ལབ་ནི་ལབ་ཀྱི་ཡོད་མ་རེད། ཡིན་ནའི་ཡང་ག་རེ་དགོས་རེད་ཟེར་ན། ཕར་ཕྱོགས་འདི་སྔོན་པོ་ཆགས་པ་དང་ལམ་སང་འགྲོ་ཆོག་ཆོག་དགོས་ཀྱི་ཡོད་རེད། འདི་ལ་དོན་དག་འདི་ལབ་ཀྱི་ཡོད་རེད་ཞེས། འདི་བྱེད་དུས་ག་ལ་ohne Verzögerung ལབ་ཡ་དེ་རྒྱུ་མཚན་འདི་རེད། Von einem Lichtsignal muss ich den Motor nur nachts abstellen. མཚན་ལ་གཅིག་པུ་ཅིག་བསད་དགོས་རེད། རེད་བ། འདི་འདྲའི་གི་དྲི་བ་སླེབས་ཀྱི་རེད། མཚན་ལ་གཅིག་པུ་ཅིག་ག་རེ་བསད་དགོས་རེད་ཟེར་ན། མཚམས་མཚམས་ལ་ས་ཆ་ཁ་ཤས་ལ་ང་ཚོ་གི་ད་ལྟ་Wohnquartier ལབ་ཀྱི་རེད་བ། མི་བསྡད་ས་གི་ནང་འདི་འདྲའི་གཡས་གཡོན་དུ་ལ་མཚན་ལ་མོ་ཊ་འགྲོ་ཆོག་གི་ཡོད་མ་རེད། སྐད་རྒྱག་ཆོག་གི་ཡོད་མ་རེད། ག་ཅི་ནས་མི་ཉལ་བསྡད་ཡོད་རེད་བ། འདི་འདྲའི་གི་གང་ཡིན་ཟེར་ན་um Lärmbelastung zu vermeiden བྱས། ལམ་ལབ་ན་Lärmbelästigungen zu vermeiden ལབ་ན་མ་ཡོང་བའི་ཆེད་དུ་གི་ཟེར་བ། ད་སྐད་ཆེན་པོ་མ་ཡོང་བའི་ཆེད་དུ་གི་འདི་འདྲ་འདི་བྱས། འདི་ཡིན་ཙང་མཚན་གཅིག་པོ་ལ་མེ་དེ་བསད་དགོས་རེད་ཟེར་བ། Ich muss den Motor nicht abstellen. ངས་མོ་ཊ་མེ་བསད་དགོས་མ་རེད། Also diese ist nur ein Bahnübergang zwingend vorgeschrieben ཟེར་བ། འདི་འདྲ་ད་Bahnübergang ལབ་ན་ཨ་ནི་རི་ལི་ལྕགས་ལམ་འགྲོ་ས་ཅིག་རེད། འདི་གཅིག་པུ་ཅིག་རེད་ཤག་འདི་ལ་ནི་ཕ་གི་ལ་དམིགས་བསལ་གང་བྲིས་མི་འདུག་འདི་བྱེད་དུས་ག་ལ་ད་འདི་ལན་གསུམ་ནང་ལོགས་ནི་ང་ཚོ་A་B་C་འདི་ལན་འདི་ཏག་ཏག་འདི་ག་རེ་ཤག་ལྟ་གི་ད་ལོ། ལན་འདི་ག་རེ་རེད་ཤག་ཟེར་ན། Welche der folgenden Verhalten ist in dieser Situation korrekt ལ། Ich stelle den Motor ab. ཟེར་བ། མོ་ཊ་ལབ་ན་མེ་འདི་མར་བསད་ཀྱི་ཡིན། Da ich eine Weile warten müssen. ཡིན་གཅིག་མིན་གཅིག་སྒུག་དགོས་རེད། མ་སྒུག་ར་སྒུག་རེད། ག་ཅི་འགྲོ་ས་མེད་རེད། འགྲོ་བ་ཡིན་ན་ཁྲིམས་འགལ་རེད། ཨ་ནི་ཆད་པ་རག་གི་རེད་བ། Ohne Verzögerung weiter als wieder anfahren kann. འདི་བྱེད་དུས་ག་ལ་ནང་ལོགས་ལ་དེ་མེ་དེ་བསད་སྒུག་བསྡད་པ་རེད། རེད་བ། ཨ་ནི་ohne Verzögerung ལབ་ན་ད་འདི་གཡས་གཡོན་དུ་ལ་མར་བབས་ནས་ཡང་གཅིན་པ་འདྲ་བོ་བཏང་ག་རེ་བྱེད་ཀྱི་ན་གང་ལྟར་མ་ལྟར་འགྲོ་ཆོག་ཆོག་དགོས་གོ། ད་འདི་འདི་ལ་གསལ་པོ་ཅིག་གང་བྲིས་ཡོད་མ་རེད་ཤག་འདི་བྱེད་དུས་ག་ལ་དྲི་བ་13་གྱི་ལན་འདི་ད་རང་འདི་རེད་ཤག་ཞུ་ཡ་ཡིན། ད་འདི་བྱེད་དུས་ག་ལ་Was trifft zu བྱེད་ར། རེད་བ། འདི་བྱེད་དུས་ག་ལ་Was trifft zu ད་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་ལ་འདི་ཅིག་མཐོང་གི་འདུག་བ། Dreieckband ནང་ལོགས་ལ་འདི་ལ་Dreieckband ལབ་ཀྱི་འདུག་བ། ཟུར་གསུམ་གྱི་ཨ་ནི་རྟགས་ལབ་དགོས་རེད། Drei, eins, zwei, drei. གཅིག་གཉིས་གསུམ། ཟུར་གསུམ། Dreieckband འདི་རྣམ་པ་ཚོ་མཁྱེན་དགོས་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་ལ་ཐིག་འདི་འདྲ་ཅིག་འཐེན་བཞག་འདུག་བ། ཐིག་འདི་འདྲ་ཅིག་འཐེན་ཚར་བའི་རྗེས་ལ། ཐིག་འཐེན་སྟངས་འདི་ད་ག་རང་འདི་ནས་འཐེན་དགོས་བ། འདི་ལ་ག་རེ་རྣམ་པ་ཚོ་གི་སེམས་པ་ལ་ག་རེ་ངེས་དགོས་རེད་ཟེར་ན། གལ་སྲིད་འདི་འཁྲུག་པ་ཡིན་ན། གལ་སྲིད་མ་འགྲིག་པ་ཡིན་ན། འདི་བྱེད་དགོས་རེད། ལག་པ་གཡས་པ་འདི་ལག་པ་གཉིས་འདི་ཕར་བརྐྱངས། འདི་ལ་ནི་ལག་པ་གཡས་པ་འདི་ལ་ག་དུས་ན་བཏགས་བཞག་དགོས་རེད། དཔེ་ཆ་བཞག་པ་ཡིན་ན། མོ་ཊ་འདི་ཁྱོད་རང་བཏང་བསྡད་ཡོད་ན། འདི་གི་ལག་པ་གཡས་པ་འདི་ག་པར་འདུག་འདི་རེད་འདུག་བ། གལ་སྲིད་མོ་ཊ་སེར་པོ་འདི་བཏང་བསྡད་ཡོད་ན། སེར་པོ་འདི་གི་གཡས་པ་འདི་ག་པར་འདུག་འདི་ལ་འདུག་བ། ཊམ་འདི་གཡོན་པ་དེ་ག་པར་འདུག་དེ་ལ་འདུག་བ། འདི་བྱེད་དུས་ག་ལ་ལག་པ་གཡས་པ་ལ་རང་རྟགས་འདི་སྟོན་དགོས། ད་ལག་པ་གཡོན་པ་ཡོད་མཁན་དེ་སྔོན་ལ་འགྲོ་ཆོག་གི་རེད། འདི་བྱེད་དུས་ག་ལ་དང་པོ་སྔོན་ལ་ཊམ་འདི་འགྲོ་ཆོག་གི་རེད། གཉིས་པ་འདི། Die Rotwagen hat ཅེས་རེད་བ། Rotwagen འདི་མོ་ཊ་དམར་པོ་འདི། Vortritt ལབ་ན་Vortritt ལབ་ན་ཨ་ནི་སྔོན་ལ་འགྲོ་ཅེས་རེད་བ། Vortritt སྔོན་ལ་འགྲོ་ཅེས། Vor ལབ་ན་སྔོན་ཅེས། Tritt ལབ་ན་འགྲོ་ཆོག་ཅེས། Vor dem སུ་གི་སྔོན་ལ། ཊམ་སྔོན་ལ་འགྲོ་ཆོག་གི་རེད། ལན་གསུམ་པ་འདི་ན། Die gelbe Wagen hat Vortritt vor dem སུ་སྔོན་ལ། མོ་ཊ་དམར་པོ་དེ་སྔོན་ལ། འདི་བྱེད་དུས་ག་ལ་ད་ད་གིན་ངས་ལབ་སོང་བ། ད་ལྟ་དེ་ལག་པ་གཡས་པ་དེ་སྔོན་ལ་འགྲོ་ཆོག་གི་རེད། རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་བསམ་བློ་བཏང་ཡ་རེད་ད། སུ་སྔོན་ལ་འགྲོ་ཆོག་གི་འདུག Tram hat Vortritt. ཊམ་འདི་འདི་གསུམ་ཆ་ནི་ལག་པ་གཡས་པ་སྔོན་མ་རེད་བས། Die rote Wagen hat Vortritt vor dem Tram. ཨ་ནི་མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཆོག་གི་རེད། མོ་ཊམ་དང་འདི་གཉིས་ཐུག་ཡོང་དུས་ག་ལ་མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཆོག་གི་རེད། འགྲོ་ཆོག་གི་མ་རེད། ཁོ་ག་ཅིག་གཡས་པ་སུ་རེད་ཤག་རེད་བ། འདི་བྱེད་དུས་ག་ལ་འདི་འདྲ་ཚིག་ཀྱང་འགྲོ་བ་རེད། Die gelbe Wagen hat Vortritt vor dem roten Wagen. མོ་ཊ་དམར་པོ་དང་སེར་པོ་བྱས་ན་ཨ་ནི་སེར་པོ་དེ་སྔོན་ལ་འགྲོ་ཆོག་གི་རེད་ཟེར། རེད་བས། ད་འདི་ང་ཚོ་ལན་འདི་ད་ལྟ་རེད་ལྟ་གི་ད་ལོ། ད་ལན་འདི་ག་རེ་རེད་ཟེར་ན། ཨ་ནི་འདི་གི་གནས་སྟངས་ལ་དཔེ་ཆ་བཞག་ན། Das Tram hat Vortritt. ཁོ་ཚོ་གསུམ་ནང་ལོགས་ནས་ཊམ་འདི་སྔོན་ལ་འགྲོ་ཆོག་གི་རེད། ག་རེ་ཟེར་ན། གཡོན་པ། གཡོན་པ། ཁོ་གཡོན་པ་ཆགས་བསྡད་འདུག་བ། Die rote Wagen hat Vortritt. Rote Wagen hat Vortritt vor dem Tram. ཊམ་སྔོན་ལ་མོ་ཊ་དམར་པོ་འདི་འགྲོ་ཆོག་གི་རེད་ཟེར། འགྲོ་ཆོག་གི་མ་རེད། ག་རེ་ཟེར་ན་སྔོན་ལ་འདི་འགྲོ་གི་རེད་བ། Die gelbe Wagen hat Vortritt vor dem roten Wagen. མོ་ཊ་དམར་པོ་དང་སེར་པོ་བྱས་ན་མོ་ཊ་དམར་པོ་དེ་སེར་པོ་དེ་སྔོན་ལ་འགྲོ་ཆོག་གི་རེད། རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ལག་པ་གཡོན་པ་ལ་བསྡད་འདུག་བ་དེ། ཡ་ཡ། ད་འདི་གི་རྗེས་ལ་Was trifft zu. སྔོན་ལ་ཨ་ནི་འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། Hauptstraße. Hauptstraße འདི་ནང་ལོགས་ལ་ཐིག་སེར་པོ་ཡོད་པ་ཡིན་ན་Hauptstraße རེད། འདི་Nebenstraße རེད་བ། འདི་བྱེད་དུས་ག་ལ་Hauptstraße ཡང་མིན་ན་འགྲོ་བསྡད་ཡོད་རེད། ཡང་མིན་ན་འགོ་བཙུགས་ཀྱི་ཡོད་རེད། རེད་བ། འདི་ལ་རྣམ་པ་ཚོ་ད་གིན་ངས་ལབ་སོང་ཨ། Rechts Vortritt. Rechts Vortritt ལབ་ཡོད་དོ། འདི་གི་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ལག་པ་གཡས་པ་སྔོན་ལ་འགྲོ་ཡ་དེ་རྟགས་སྟོན་གྱི་ཡོད་རེད་ཞུ་ཡིན། འདི་བྱེད་དུས་ག་ལ་འདི་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། འདི་ལ་Hauptstraße གི་རྟགས་རེད་དོ། འདི་ལ་ཐིག་ནག་པོ་ཅིག་འཐེན་ཡ་འདི་ག་དུས་ནས་མང་ཆེ་ག་ལ་རྫོགས་ཚར་རེད་ཟེར་གོ་ད། Also Ende der Hauptstraße. Hauptstraße དེ་རྫོགས་ཚར་རེད་ཞུ་ཡིན། འདི་གི་Richtung der Hauptstraße འདི་འདུག་བ། འདི་གི་རྟགས་འདི་མང་ཆེ་དེ་ག་ལ་འདི་ནང་ལ་ཡོད་རེད་བ། འདི་ཁྱོད་རང་ནང་ལ་འགྲོ་དུས་ག་ལ་ཨ་འདྲས་འགྲོ་དུས་ག་ལ་ད་འདི་ཡོད་ར། Nebenstraße ནས་ཚུར་འཛུལ་ཡོང་གི་རེད་བ། ཕར་ཕྱོགས་ནས་ཚུར་འཛུལ་ཡོང་གི་རེད། འཛུལ་ཡོང་དུས་ག་ལ་ལམ་ཆུང་ནས་ལམ་ཆེན་ལ་སླེབས་ཡོད། འདི་མང་ཆེ་རྟགས་དེ་ད་རང་འདི་ཆགས་བསྡད་ཡོད་རེད་ཞུ་ཡིན། འདི་བྱེད་དུས་ག་ལ་ད་འདི་ནང་ལོགས་ལ་ད་ང་ཚོ་ལྟ་གི་ད་ལྟ་ལྟ་ཡིན་པ། འདི་Hauptstraße རྫོགས་ཚར་རེད་བ། ད་འདི་བྱེད་དུས་ག་ལ་Hauptstraße རྫོགས་ཚར་དུས་ག་ལ་ག་རེ་བྱེད་དགོས་རེད། Hauptstraße རྫོགས་ཚར་རེད། Stopp གི་Tafel ཡོད་མ་རེད། Tafel ལབ་ན་ཨ་ནི་ཡ་འདི་ལ་འགྱོ་འདི་ལ་Tafel ཡོད་ར། Stopp གི་Tafel ཡོད་མ་རེད། ཨ་ནི་འདི་ཡོད་མ་རེད། Signalisierung ཡོད་མ་རེད། ད་འདི་ག་རེ་ཆགས་བསྡད་རེད། ད་སུ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། འདི་བྱེད་དུས་ག་ལ་ཨ་ནི་མོ་ཊ་དམར་པོ་འདི་Der Rotwagen muss nur den Tram Vortritt gewähren. མོ་ཊ་དམར་པོ་འདི་གིས་ཊམ་གཅིག་པོ་མ་གཏོགས་བཏང་དགོས་མ་རེད་ཟེར། རེད་པས། ལན་འདི་ཏག་ཏག་རེད་པས་མ་རེད། Das Tram hat Vortritt. ཊམ་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད་ཟེར། རེད་པས། Der Lastwagen hat Vortritt vor dem Rotwagen. Lastwagen འདི་ད་མོ་ཊ་དམར་པོ་འདི་བྱས་པ་ཡིན་ན་Lastwagen འདི་སྔོན་ལ་འགྲོ་ཆོག་ག་ཟེར། རེད་པས། ད་འདི་ལ་rechts Vortritt ཆགས་བསྡད་ཡོད། ད་འདི་བྱེད་དུས་ག་ལ་ང་ཚོ་གི་ལན་ག་རེ་ལྟ་གི་ད་ལོ། དེ། Das Tram hat Vortritt. ག་ཅི་ལབ་ན་ལག་པ་གཡས་པ་འདི་རེད་བ་དེ། གཡས་པའི་གཡས་པ་གཡས་པའི་གཡས་པ། ད་འདི་ད་གིན་དང་གཅིག་པ་རྐྱང་ཆགས་བསྡད་ཡོད། དེ་བྱེད་དུས་Lastwagen Vortritt vor dem Rotwagen. མོ་ཊ་སེར་པོ་འདི་Lastwagen སེར་པོ་འདི་མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཆོག་ར། ག་ཅི་ཁོ་ལག་པ་གཡས་པ་ལ་ཆགས་བསྡད་ཡོད་ར། ཁ་ཐུག་ཡ་རེད་དོ། ཡ་ཡ། ད་འདི་གི་གནས་སྟངས་ལ་གཅིག་པ་གཅིག་རྐྱང་རེད། Wer hat Vortritt vor wem? སུ་གི་སྔོན་ལ་སུ་འགྲོ་ཆོག་གི་རེད། ད་འདི་ངས་ལབ་སོང་ཨ། འདི་ག་རེ། Hauptstraße དེ་རྫོགས་ཚར་རེད། Hauptstraße རྫོགས་ཚར་དུས་ག་ལ་signalisieren མེད་པ་ཡིན་ན། ཨེ་ནི་rechts Vortritt ལ་ག་དུས་ན་འདི་ཆགས་བསྡད་པ། དེ་བྱེད་དུས་ག་ལ་ད་Tram hat Vortritt von andere Fahrzeug། ཏྲམ་སྔོན་ལ་འགྲོ་ཆོག་གི་རེད། Die gelbe Wagen hat Vortritt vor dem Tram། མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཆོག་གི་རེད། ཏྲམ་དང་དེ་བྱས་པ་ཡིན་ན། Die rote Wagen muss dem gelben Vortritt gewähren། མོ་ཊ་དམར་པོ་དེ་གིས་མོ་ཊ་སེར་པོ་དེ་བཏང་དགོས་ཀྱི་རེད། ད་ལན་འདི་ག་རེ་ཞིག་ལྟ་གི་ད་ལོ། Das Tram hat Vortritt vor dem anderen Fahrzeug། འདུག་བ། ཏྲམ་འདི་སྔོན་ལ་འགྲོ་ཆོག་གི་རེད། ཏྲམ་འདི་སྔོན་ལ་འགྲོ་ཆོག་རྒྱུ་མཚན་འདི་ག་རེ་རེད། Tram hat Vortritt vor dem anderen Fahrzeug། ཏྲམ་འདི་སྔོན་ལ་འགྲོ་ཆོག་གི་རེད། ག་རེ་ཟེར་ན། འདི་འདྲ་ཅིག་འགྲོ་གི་འདུག་བ། Rechts, rechts། Die rote Wagen muss gelb Vortritt gewähren ཟེར་བ། འདི་བྱེད་དུས་ག་ལ་ད་འདི་ནས་སླེབས་ཀྱི་འདུག་བ། དེ་ད་འདི་ནས་འགོ་བཙུགས་ཀྱི་འདུག་བ། འདི་ནས་འགོ་བཙུགས་ཡོང་དུས་ག་ལ་འདི་གིས་དེ་འགྲོ་ཆོག་གི་རེད། འདི་ནས་དེ་འགྲོ་ཆོག་གི་རེད། བྱེད་དུས་ག་ལ་ཏྲམ་འདི་སྔོན་ལ་འགྲོ་ཆོག་གི་རེད། འདི་རྗེས་ལ་ནི་ག་ས་འདི་ཆགས་འདུག་ག་ས་འདི་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཆོག་གི་རེད། Rote Wagen muss dem gelb Vortritt། མོ་ཊ་གཡས་པ་གཡས་པ་གཡས་པ་ཆགས་འདུག་ག་རེད་བ། འདི་བྱེད་དུས་ག་ལ་འདི་སྔོན་ལ་འགྲོ་ཆོག་གི་རེད། འདི་རྗེས་ལ་འདི་འདི་རྗེས་ལ་འདི་རེད་ཞུ་ཡ་ཡིན། ཡ་ཡ་ད། དེ་ད་དེ་ལ། Sie und der Lastwagen wollen Tramgleisen überqueren. Welche Reihenfolge darf gefahren werden? Sie ལབ་ན་ཁྱོད་རང་ལ་རེད། ཁྱོད་རང་གི་དེ་ལ་ཀྲིག་ཀྲིག་ཀྲིག་བླིང་བྱེད་དེ་འདུག་དེ། དེ་བྱེད་དུས་ག་ལ་ཁྱོད་རང་དེ་ནི་ཕར་འགྲོ་གི་ཟེར་གོ་ད། Lastwagen འདི་བླིང་བྱེད་ཀྱི་མི་འདུག་བ། བླིང་མ་བླིང་ལབ་ན་གློག་སྤར་ཆོག་ར། བླིང་ལབ་ད། འདི་ལ་ནི་ཁོ་ཕར་འགྲོ་གི་ཟེར་གོ་ད། ག་དུས་ཡིན་ན་རེད། བླིང་མ་བྱེད་སྔོན་ལ་ཤེལ་སྒོ་ལ་མིག་ལྟ་དགོས་གོ་དེ། དེ་བྱེད་དུས་ག་ལ་ཏྲམ་འདི་མར་ཡོང་གི་འདུག་བ། འདི་གི་སའིན་འདི་འདི་རེད། འདི་གི་སའིན་འདི་ག་རེད། སའིན་འདི་ག་ལ་Hauptstraße ཅིག་རེད་བ། ཁྱོད་རང་Hauptstraße འགྲོ་གི་རེད། ཕར་ཕྱོགས་འདི་Nebenstraße རེད། འདི་ཡ་Nebenstraße ཆགས་འདུག་བ། དེ་བྱེད་དུས་ག་ལ། ད་སུ་སྔོན་ལ་འགྲོ་ཆོག་ལྟ་གི་ད་ལོ། ད་སོ་སོ་མཐོང་གི་ད་འདི་ཚང་མ་འཐེན་ཐུབ་མ་སོང་བ། ད་འདི་Hauptstraße རེད། འདི་ཕར་ཕྱོགས་ཚུར་ཕྱོགས་ཚང་མ་Nebenstraße རེད། འདི་བྱེད་དུས་ག་ལ། ཁྱོད་རང་འདི་ནི་ཕར་འགྲོ་དགོས་གོ་རེད། དང་པོ་སྔོན་ལ་ཏྲམ་བྱས། འདི་རྗེས་ལ་ཁྱོད་རང་བྱས། འདི་རྗེས་ལ་Lastwagen། དང་པོ་སྔོན་ལ་ཏྲམ། ཏྲམ་ག་ཅིན་ཁ་ཐུག་མར་ཡོང་གི་འདུག་བ། ཏྲམ་གི་ཁ་ཐུག་མར་ཡོང་གི། ཏྲམ་བི་Hauptstraße ནས་ཆགས་བསྡད་ཡོད་རེད། ཁ་ཐུག་མར་ཡོང་གི་རེད། ཏྲམ་སྔོན་ལ་འགྲོ་ཆོག་གི་རེད། འདི་རྗེས་ལ་ཁྱོད་རང་འདི་རྗེས་ལ་Lastwagen ཆགས་བསྡད་ཡོད་རེད་ཞུ་ཡིན། ད་འདིའི་ནང་ལོགས་ལ་རྣམ་པ་ཚོ་མཐོང་གི་འདུག་བ། ད་ལྟ་རྒན་གོག་གཉིས་འདུག་བ། དེ་ནི་ཚུར་གོམ་པ་རྒྱག་སླེབས་ཀྱི་འདུག་བ། དེ་ལ་ཨ་ནི་མི་འགྲོ་ས་གི་ལམ་ཁ་རེད་དོ། དེ་ནི་ཕར་སྐྱོད་ཆོག་གི་མི་འདུག་བ། ད་དེ་ཚོ་མོ་ཊ་བཏང་དུས་སྐབས་ལ་ཚང་མ་ལྟ་དགོས་པ་རེད་ད། Da ich die Fußgängerin still stehen, kann ich zufahren. མི་གཉིས་འདི་དེ་ལ་བསྡད་བསྡད་ཤག་ང་འགྲོ་ཆོག་གི་རེད། ལན་འདི་དང་པོ་དེ་ལ། Ich halten an. ང་བཀག་གི་ཡིན། Da ich Fußgängerin nicht behindert, kann ich zufahren. ཁོང་ཚོ་ལ་བཀག་འགོག་བྱེད་ཀྱི་མི་འདུག་ཟེར་བ། Behindert རེད་ལབ་ན་བཀག་འགོག་བྱེད་ཀྱི་མི་འདུག་དེ་ཡིན་ཙང་ང་མུ་མཐུད་ནས་ཕར་འགྲོ་ཆོག་གི་རེད། ད་འགྲོ་ཆོག་གི་རེད། ད་ལན་འདི་ག་རེ་རེད་ཟེར་ན། Ich halten an. ད་འདི་འདྲའི་གི་གནས་སྟངས་སླེབས་སོང་བ་ཡིན་ན་ཡིན་གཅིག་མིན་གཅིག་བཀག་དགོས། གང་ལྟར་མ་ལྟར་མི་དེ་ལ་སླེབས་ཚར་དུས་ག་ལ་ཡིན་གཅིག་མིན་གཅིག་བཀག་དགོས། མོ་ཊ་བཏང་ཆོག་གི་མ་རེད་ཞུ་ཡ་ཡིན། དེ་ནས་གཅིག་པ་ཅག་རེད། དེ་སླེབས་ཚར་དུས་ག་ལ་བཀག་དགོས། ཁ་ཤས་ཀྱིས་ལག་པ་བཀྱག་གི་རེད། ཁ་ཤས་ཀྱིས་ལག་པ་བཀྱག་གི་མ་རེད། ཡིན་ནའི་གང་ལྟར་མ་ལྟར་དེ་སླེབས་ཚར་དུས་ག་ལ་བཀག་དགོས་རེད། དེ་འདྲའི་ཅིག་ནི་འགྲོ་བ་ཡིན་ན་ནི་དཔེ་ཉེན་ཁ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་བྱེད་དུས་ག་ལ་der Personenwagen ཅིག་རེད་བ། ད་Personenwagen ད་ཡག་པོ་ལྟ་དགོས་རེད། ཡག་པོ་ག་རེ་ལྟ་དགོས་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་འདྲ་བོ་ཅིག་ཞིག་ཆ་བཞག་པ་ཡིན་ན། འདི་ལ་མོ་ཊ་དེ་གློག་བླིང་ཅིག་དང་བླིང་ཀྲིག་ཀྲིག་བླིང་ཅིག་དང་བླིང་བྱེད་ཡ་དེ་རྟགས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་འདི་ནས་ཕར་འགྲོ་གི་ཟེར་གྱི་ཡོད་རེད། མི་དེ་ད་གིན་ལབ་པ་ནང་བཞིན་རེད། འདི་སླེབས་ཚར་དུས་སྒུག་བསྡད་འདུག་བ། འདི་བྱེད་དུས་ག་ལ་ག་དུས་ན་ག་རེ་བྱེད་དགོས་རེད། Muss anhalten. ང་ཡིན་གཅིག་མིན་གཅིག་བཀག་དགོས་རེད། Hat Vortritt. ང་འགྲོ་ཆོག་གི་རེད། Muss bremsen und ein Warnsignal geben. མོ་ཊ་དེ་བཀག་ནས་ཁོ་ལ་ཨ་ནི་པིཆ་ལབ་ཀྱི་ན་ད་ག་རེ་ཡིན་ན་རེད། ཨ་ནི་ག་ས་ཡང་མིན་ན་Warnsignal གློག་ཚང་མ་སྤར་ཅིག་དང་འདི་བྱེད་ཀྱི་ཡིན། ག་རེ་བྱེད་དགོས་རེད། དེ་བྱེད་དུས་ག་ལ་ལན་དེ་ཏག་ཏག་དེ་ག་རེ་རེད་ཟེར་ན། དེ་འདྲའི་གི་གནས་སྟངས་ལ་muss anhalten ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད་ཞུ་ཡ་ཡིན། ད་འདི་བྱེད་དུས་ག་ལ་འདི་གི་དྲི་བ་དེ་འདི་སྔོན་ལ་ཅིག་ནང་སླེབས་སོང་བསམ་ཟེར་བ། དེ་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། མི་དེ་ཞ་ར་རེད་འདུག་བ། ཞ་ར་ཡིན་པ་རྟགས་དེ། མི་མ་མཐོང་མཁན་རྟགས་ཡིན་པ་འདི་ག་རེ་མཐོང་དེ་རྒྱུག་པ་ཅིག་དང་ཁྱི་དེ་ཁྲིད་འགྲོ་གི་འདུག་བ། འདི་བྱེད་དུས་ག་ལ་འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་རེད་བ། ད་འདི་ཡང་བསྐྱར་འདི་བརྙན་ཐུང་ལྟད་མོ་ག་ཅིག་འདི་སྔོན་ལ་ལྟད་མོ་ཅིག་སྟོན་ཡིན་པ་འདི་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། Ich halten an und stelle den Motor ab. ངས་མོ་ཊ་དེ་བཀག་ནས་མེ་དེ་བསད་ཀྱི་ཡིན། Ich fahre unmittelbar hinter der Fußgänger durch. ག་ལེ་བྱས་ནས་འདི་ནས་ཕར་རྒྱབ་ནས་བཏང་འགྲོ་གི་ཡིན། Ich halten an und warte ab. ང་ཡོད་རེད་བ། kann འགྲོ་གི་ཡིན། Bis die Fußgängerin die Fahrbahn überquert hat. ཕར་ཕྱོགས་འགྲོ་ཚར་བར་དུ་བཀག་གི་ཡིན། འདི་བྱེད་དུས་ག་ལ་ད་ལན་འདི་ཏག་ཏག་འདི་ག་རེ་ཤག་ལྟ་གི་ད་ལོ། ལན་འདི། Ich halte an und warte ab. སྒུག་གི་ཡིན། Bis den Fußgängerin Fahrbahn überquert hat. ཕར་ཕྱོགས་འདི་ཕར་འགྲོ་ཚར་བར་དུ་སྒུག་གི་ཡིན། འདི་ལན་འདི་ཏག་ཏག་ཆགས་བསྡད་ཡོད་རེད་ཞུ་ཡིན།